ས་གནས་བོ་སི་ཊོན་ཁུལ་དུ་བཞུགས་པའི་ང་ཚོའི་བོད་རིགས་སྤུན་ཟླ་ཚང་མ་ལ་གུས་པ་དངོས་པོ་ནོར་བུ་དང་། ཨ་ནི་ང་ཚོ་བོ་སི་ཊོན་ལྷག་དཀར་སྒོར་གཞས་རུ་ཁག་ངོས་ནས་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་ང་དེ་ཁྱུག་ཙམ་བཅར་ཡས་དེ་ཨ་ནི་བྱས་བྱས་ཨ་ནི་རྣམ་པ་ཚོ་ལ་ཡ་འབོད་སྐུལ་དང་ཨ་ནི་གསལ་བསྒྲགས་ཅིག་ཞུ་ཡས་ཡིན། ཨ་ནི་གསལ་བསྒྲགས་དེ་དཔེ་ཧ་ལས་པའི་གལ་ཆེན་པོ་ཡིན། ད་མ་གཞི་ཚང་མས་མཁྱེན་གསལ་རེད། ད་དེ་འདྲ་བདུན་ཕྲག་དྲུག་གོང་ལ་ཡ། བདུན་ཕྲག་ལྔ་གོང་ལ་ཡ་ད་ང་ཚོ་མ་ཡ་ས་གནས་ནིའུ་ཡོག་ཏུ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་རང་སྲོག་མེར་སྲེག་བཏང་བའི་གནད་འགག་དེ་བྱུང་བསྡད་ཡོད་རེད། ད་དེའི་ཐོག་ལ་ཡ་ཨ་ནི་དཔེ་འཛམ་གླིང་ག་ས་ག་ལ་ཡ་དངོས་གནས་དྲང་གནས་ཀྱི་ཚ་ཚ་འུར་འུར་ཐོག་ནས་ད་ལས་འགུལ་བརྩམས་བཞིན་པ་རེད། དེ་སོང་ཙང་ཨ་ནི་ང་ཚོ་ས་གནས་བོ་སི་ཊོན་དུ་ཡང་ཨ་ནི་ང་ཚོ་ཅིག་ལྷག་དཀར་སྒོར་གཞས་ཅིག་རུ་ཁག་ངོས་ནས་གོ་སྒྲིག་གིས་ཨ་ནི་ས་གནས་བོ་སི་ཊོན་སྤྱི་མཐུན་ཚོགས་པ་དང་ད་ག་ནང་བཞིན་གྱི་ལྷག་དཀར་བི་ཇུལ། ཧར་ཝརཌ་བི་ཇུལ་དང་ང་ཚོ་གོ་བསྡུར་ཐོག་ནས་ཨ་ནི་ད་རིང་འདི་ཡོང་རྒྱུ་49་གི་རེས་གཟའ་ལྷག་པ། སྤྱི་ཟླ་8་པའི་ཏ་རིག་19་དེའི་ཉིན་ཀ་དེ་དགོང་དག་ཆུ་ཚོད་6་པ་ནས་8་པ་བར་དུ་ང་ཚོ་དབུ་སྐྲ་ཕབ་ཡས་ཀྱི་ཨ་ནི་ལས་འགུལ་ཅིག་བརྩམས་ཡོད། དབུ་སྐྲ་ཕབ་ཡས་ཀྱི་ལས་འགུལ་འདི་ཡང་ནི་ད་ཚང་མས་མཁྱེན་གསལ་རེད། བློ་དགའ་རང་བཙན་ལགས་ཀྱིས་ད་ཞལ་ཆེམས་བཞག་པ་ནང་བཞིན་ཨ་ནི་གཙོ་བོ་དེ་ཨ་ནི་ང་ཚོ་ད་བོད་རང་བཙན་གྱི་ཆེད་དུ་ལས་འགུལ་བརྩམས་ཡས། ཨ་ནི་གཉིས་པ་དེ་ལ་ཡང་ནི་ང་ཚོ་ད་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མ་ཨ་ནི་རྡོག་རྩ་གཅིག་སྒྲིལ། འཆམ་མཐུན་གྱི་རྡོག་རྩ་གཅིག་སྒྲིལ་ཆགས་ཡས། དེ་དེ་བཞིན་གྱི་ད་བོད་ནང་ལ་རྒྱ་མི་གི་ད་མཁྲེགས་བཟུང་ཐོག་ནས་སྲིད་བྱུས་གསར་པ་ཨ་ནི་Ethnic Unity Progress ཟེར་གྱི་ཨ་ནི་ཁྲིམས་འཆར་དེ་ལ་ཡང་ང་ཚོ་ངོ་རྒོལ་མཐའ་གཅིག་ཏུ་བྱེད་ཆེད་དུ་ང་ཚོ་དབུ་སྐྲ་ཕབ་ཡས་ཀྱི་ཨ་ནི་ལས་འགུལ་དེ་བརྩམས་ཀྱི་ཡོད། དེ་སོང་ཙང་ཨ་ནི་ལས་འགུལ་དེའི་ཐོག་ལ་ཡང་ཨ་ནི་ང་ཚོ་ས་གནས་བོད་བོ་སི་ཊོན་བཞུགས་པའི་ད་བོད་རིགས་སྤུན་ཟླ་གང་མང་མང་གིས་ཨ་ནི་ཐུགས་རྗེ་གཟིགས་མཉམ་ཞུགས་གནང་རོགས་གནང་། ཨ་ནི་དེའི་གི་ད་ཅིག་ག་རེ་ཟེར་རེད། དམིགས་ཡུལ་དང་དགོས་པ་རྒྱུ་མཚན་ནི་ད་ངས་ལ་ཞུས་པ་ནང་བཞིན་ད་ངས་དེ་ལ་ཡ་ཨ་ནི་ཞུ་མི་དགོས། ཚང་མས་མཁྱེན་གསལ་རེད། དགོངས་པ་རེད། དེ་ཨ་ནི་དེའི་ནང་ནས་ད་ང་ཚོ་དེའི་ནང་ལ་ཡ་ང་ཚོ་བུད་མེད་ཚོ་གིས་ཨ་ནི་མཉམ་ཞུགས་གནང་པ་ཡིན་ན་དཔེ་མི་སྲིད་ཀྱི་ཧང་སང་ཡས་ཀྱི་གལ་ཆེན་པོ་འདུག་གལ་ཏེ་ང་ཚོ་བུ་10་གི་སྐྲ་དེ་དབུ་སྐྲ་ཕབ་པ་ལས་ཨ་ནི་བུད་མེད་གཅིག་གི་དབུ་སྐྲ་ཕབ་པ་དེ་ང་ཚོ་དངོས་གནས་དྲང་གནས་ཀྱི་དཔེ་གཟི་བརྗིད་ཆེ་དང་ཨ་ནི་ཚོར་བ་ཤུགས་ཆེན་པོ་སྐྱེས། ཨ་ནི་ཁྱབ་བསྒྲགས་ཆེན་པོ་ཆགས་ཡས་ཀྱི་ཨ་ནི་རེ་བ་ཆེན་པོ་ཡོད་ཙང་དེ་ཚོ་ངས་བུད་མེད་ཚོ་ལ་ཡང་ཨ་ནི་ངས་ཀྱི་འབོད་སྐུལ་ཞུ་གི་ཡོད། ཨ་ནི་ཡང་འདིའི་ཐོག་ལ་ཡང་ངས་ཀྱི་འབོད་སྐུལ་ཞུས་པ་ཙམ་མ་ཡིན་མི་ཤེས་ཡང་དེ་ལ་ཡང་ང་ཚོ་དཔེ་དབུ་སྐྲ་ཕབ་དགོས་རེད་བྱས་ཡང་ང་ཚོ་ཕ་ཅིག་ག་རེ་ཟེར་དགོས་རེད། ཅིག་བཀའ་བཏང་ཡ་ལ་སོགས་པ་དང་བྱས་ནི་རྩ་བ་ཉིད་ནས་ཡོད་མ་རེད་བ། དེ་རྩ་བ་ཉིད་ཞུ་གི་མེད། ཨ་ནི་ངས་དཔེ་སྙིང་ཐག་པ་ནས་ཨ་ནི་ལག་གཉིས་ཐལ་མོ་སྦྱར་བྱས་ངས་འབོད་སྐུལ་ཞུ་གི། འབོད་སྐུལ་དང་རེ་བ་མི་ཤེས། དེ་ལ་ཡ་ཞེ་མེད་ག་གེ་མེད། འདིའི་ཐོག་ལ་ཚང་མས་ཀྱི་ད་མཉམ་ཞུགས་གནང་ཡས་ཀྱི་རེ་བ་ཆེན་པོ་ཡོད། ཨ་ནི་ད་གང་ལྟར་ག་རེ་ཡིན་ན་མེད་ན་ང་ཚོ་ལས་འགུལ་ལ་ཡ་དགོངས་པ་བཞེས་བྱས་ལས་འགུལ་གྱི་དམིགས་ཡུལ་དང་ལས་འགུལ་གྱི་རྒྱུ་མཚན་དེ་ལ་ཡ་གཟིགས་བྱས་ནི་ཚང་མས་ཀྱི་ད་མཉམ་རུབ་གནང་རོགས་གནང་། འདི་གནང་བ་ཡིན་ན་ང་ཚོ་དངོས་གནས་དྲང་གནས་རང་བཙན་བློ་དགའ་ལགས་ཀྱིས་ད་ཅིག་ག་རེ་ཟེར་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱ་ཡས་ཀྱི་ནི་ཞལ་ཆེམས་དེ་དང་ནི་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ནི་ལག་ལེན་བསྟར་ཡས་ཀྱི་ཅིག་ཆེན་པོ་འབྲས་བུ་ཆེན་པོ་ཐོན་ཡས་རེད་ཤག་དེ་ཚོ་དེ་ལ་ཡང་ནི་དགོངས་པ་བཞེས་བྱས་ཐུགས་རྗེ་གཟིགས། ཨ་ནི་ད་ཅིག་གི་ག་རེ་ཟེར་ཡ་དེ་ལས་འགུལ་བརྩམས་མཁན་གྱི་གང་ཟག་ག་མེད་པའི་གང་ཟག་གལ་ཆེན་པོ་མེད་པའི་ཐོག་ནས་ལས་འགུལ་གྱི་དམིགས་ཡུལ་དང་ལས་འགུལ་གྱི་རྒྱུ་མཚན་ལ་ཡང་ནི་རྒྱབ་ལྗོངས་ལ་ཡང་གཟིགས་བྱས་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཅེས་ངས་སྙིང་ཁོང་རུས་པའི་གཏིང་ནས་དཔེ་ལག་གཉིས་ཐལ་མོ་སྦྱར་བྱས་ངས་ཞུ་བ་ཞུ་གི་ཡོད། ཨ་ནི་དེ་སོང་ཙང་གལ་ཏེ་དེའི་ཐོག་ལ་ཡ་ཨ་ནི་དེ་དབུ་སྐྲ་ཕབ་གནང་མཁན་ཡིན་ན་ཨ་ནི་ང་ལ་ཡ་འབྲེལ་བ་གནང་རོགས་གནང་། ང་མ་ཡིན་པ་ཡང་ད་ག་ནང་བཞིན་ང་ཚོའི་ཅིག་གི་ངག་དབང་མཚོ་མོ་ལགས་ཡོད་རེད། ད་ག་ནང་བཞིན་ཟླ་བ་སྒྲོལ་མ་ལགས་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡ་ད་ག་ནང་བཞིན་དམ་ཆོས་ཕུན་ཚོགས་ལགས་ཡོད་རེད། ཁོ་རང་ཚོ་ལ་ཡ་ཨ་ནི་ཅིག་འབྲེལ་བ་གནང་ན་འགྲིག་གི་རེད། ཨ་ནི་གལ་ཏེ་ང་ལ་འབྲེལ་བ་གནང་གི་ཡིན་ན་ངེད་ཀྱི་ཁ་པར་རྣམ་པ་དེ་ཨ་ནི་ཅིག་781572561། 7815725611། ཨོ་དེའི་ཐོག་ལ་ཐུགས་རྗེ་གཟིགས། ང་ལ་ཡང་མིང་ཐོ་སྐྱབས་འཇུག་གནང་རོགས་གནང་། ཨ་ནི་འདི་སྤྱི་ཟླ་8་པའི་གི་ཏ་རིག་19་རེས་གཟའ་ལྷག་པ་འདི་ང་ཚོའི་བདུན་ཚིགས་བདུན་པ་49་དེ་འཁེལ་གྱི་ཡོད་རེད། དེའི་ཐོག་ལ་ཡང་ཚང་མས་ཀྱི་ནི་ངེད་ཀྱི་ཕྱག་ཁ་ཚོ་ལག་གཉིས་ཐལ་མོ་སྦྱར་བྱས་རྣམ་པ་ཚོ་ལ་ངས་འབོད་སྐུལ་དང་རེ་སྐུལ་ཞུ་གི་ཡོད། འདི་གསལ་བསྒྲགས་འདི་ཡིན། དེ་ནང་ནས་དཔེར་ན་གསལ་བསྒྲགས་ཨང་དོན་ཚན་ཚོགས་པའི་ངོས་ནས་གསལ་བསྒྲགས་ཕེབས་ཡོད་རེད། དེ་གཞི་བཟུང་ཚང་མས་དགོངས་བཞེས་གནང་རོགས་གནང་ཞུ་ཡས་ངེད་ཀྱི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཨ་ནི་ད་རིང་འདི་ངེད་ཀྱི་ད་ཅིག་བརྙན་ཐུང་བཟོ་ཡས་འདི་རྒྱུ་མཚན་ད་ག་རང་ཡིན། ལགས་སོ། བཀའ་དྲིན་ཆེ་ཞུ་ཡས་ཡིན།